ཞོགས་ཀས་ཉི་མ་ཤར་དུས་ཡང་མེ་ཏོག་ཚུར་སླེབས་བསྡད་པ་ལ་ད་ཁོ་ཉི་མ་ལ་ཞེ་པོ་ལྟ་བསྡད་འདུག་བ། ད་འདི་དཔེ་འདི་ལ་སྦྱར་ནས་ཉི་མའི་མེ་ཏོག་དེ་ཉི་མ་ལ་ཞེ་པོ་ཅིག་དེ་འདྲའི་འབྲེལ་བ་ཆེ་བ་ག་རེ་ཟེར་ན་ཉི་མ་དེ་གིས་ཁོ་གསོ་སྐྱོང་བྱེད་བསྡད་ཡོད་རེད། བྱས་ཙང་མིང་ཁོ་ར་ཉི་མའི་མེ་ཏོག་བཏགས་པ་རེད་བ། དེ་དཔེ་ལ་བཞག་ནས་མི་ཚོ་དེ་གོ་གི་རེད། དེ་མཐོང་གི་ཡོད་རེད། ནམ་ཞག་དེ་ཚང་མ་དཔེ་བཞག་དགོས་རྒྱུ་མཚན་ཚང་མས་ཧ་གོ་གི་ཡོད་ཟེར་འདི་རེད་བ། ད་འདི་དོན་དག་ལ་ཚུར་ཁྲིད་ཡོང་དུས་ཙམ་པ་ལ་རྗེས་སུ་ཡི་རང་ཟེར་ང་ཚོ་བོད་པའི་ཐ་སྙད་འདི་བཅུག་ད་རྐང་ཚོ་ནི་ཡིན་རྒྱུ་དཔེ་འདི་ཕ་གི་བེད་སྤྱོད་བྱས་ནས་ཐ་སྙད་བསླབ་དུས་ང་ཚོ་བོད་པའི་གི་རྗེས་སུ་ཡི་རང་ཟེར་ཚིག་འདི་ཁོ་ཚོ་ལ་བསླབ་ཀྱི་ཡོད་རེད། བསླབ་དུས་ཙམ་པ་འདི་གཉིས་ཚུར་སྦྱར། ཨ་ནི་རྗེས་སུ་ཡི་རང་ཟེར་དེ་ག་རེ་བྱས་ནས་རྗེས་སུ་ཡི་རང་བཞག་རེད་ལབ་ན། རྗེས་སུ་ཡི་རང་ཟེར་ཚིག་གཅིག་པུ་གཅིག་ད་གོ་ཐུབ་མ་རེད། ང་ཚོ་ཕྲུ་གུ་གོ་མ་རེད་བ། ཨ་ནི་འདི་ལ་ཡ་སྒྲུང་གི་བཟོ་འདྲ་ཟེར་ན་འདྲ་འགྲེལ་བཤད་དང་སྦྱར་སྦྱར་ནས་ང་རང་ཚོ་འགྲོ་བ་མི་ཟེར་མཁན་འདི་སེམས་པ་འདི་ཆ་ཚང་བཟང་སྤྱོད་ཅིག་ལ་ཐུག་བསྡད་ཡོད་རེད། མི་ཚང་མ་སུ་ཡིན་ན་བུ་ཚོ་དོག་པོ་དང་མ་དགའ་བ་དང་ཁོང་ཁྲོ་ལངས་ཏེ་སེམས་པ་སྐྱིད་པོ་མེད་པ་བྱེད་སུ་གཅིག་ལ་འདོད་པ་ཡོད་མ་རེད། ཚང་མ་སེམས་པ་བཟང་པོ་རེད་དེ། བོད་པ་ཚོས་དེ་བྱེད་ཐབས་འགྲོ་བ་མི་ཁམས་ལ་བརྩིས་པ་ཡིན་ན་ཚན་རིག་པ་ཡིས་ད་ག་རང་གཟིགས་ཡོད་རེད། ཁོང་གིས་ཡང་ནས་ཡང་གསུངས་འདུག་འགྲོ་བ་མི་གི་ཁམས་ལ་བལྟས་པ་ཡིན་ན་བཟང་སྤྱོད་ཀྱི་རྣམ་པ་ཅིག་ལ་དགའ་བོ་དང་བཟང་སྤྱོད་ངོ་སྤྱོད་ཕར་ཚང་མ་འགྲོ་བསྡད་མཁན་ཚང་མ་སོ་སོ་སྐྱིད་པོ་ད་ཟེར་ན་བདེ་བ་འདོད་པ་སྡུག་བསྔལ་མ་འདོད་པ་ལབ་བསྡད་པ་རེད་བ། ད་ཐ་སྙད་འདི་འདྲའི་བེད་སྤྱོད་བྱས་ན་ཡང་ཆོས་ཚིག་འདྲ་བོ་རེ་ཆགས་དུས་ཙམ་པ་ལ་ཏག་ཏག་བསྡད་དགོས་མ་ད་ངས་ནང་ཚང་ཡིན་ཚུལ་འདི་བཤད་དེ་ར་གོ་བསྡད་ཡ་ཆེད་དུ་མཚམས་མཚམས་ཡང་གོ་ཡ་ཆེད་དུ་ལབ་དགོས་འདུག་བ། ཕྲུ་གུ་ཞིག་ཡང་ལྟ་གི་ལྟ་གི་བྱས་ལ་སོ་ཁམས་དང་མོས་པ་ལ་ལྟ་རྒྱུ་ར་ཕྲུ་གུ་སུ་རེད་དོ་འདི་ལ་ཚིག་ཐ་སྙད་དེ་འགྲོ་འགྲོ་མ་ལྟ་ཡ་ར་ད་གང་ལྟར་དོན་དག་རྡོག་རྡོག་འདི་ཨ་ནི་འདུ་ཤེས་ཙམ་པ་ཨ་ནི་འགྲོ་བ་མི་ཟེར་མཁན་དེ་བཟང་སྤྱོད་ཀྱི་རྣམ་པ་ལ་དགའ་བོ་ཡོད་པ་ཡིན་ཙང་ང་རང་ཚོ་ག་དུས་ཡིན་ན་བཟང་སྤྱོད་དེ་ག་བ་དུ་མིག་ལྟ་ནས་སྲུང་དགོས་རེད། ང་ཚོ་དྲན་པ་བརྗེད་འགྲོ་གི་ཡོད་རེད། འདི་འགྲོ་བ་ལ་ནི་བཟང་སྤྱོད་མི་གི་བཟང་སྤྱོད་ཀྱི་རྣམ་པ་སྟོན་པ་འདི་ལ་སོ་སོས་ཧ་གོ་ནས་འདི་ལ་ལམ་སང་དཔེ་ཡག་པོ་རེད་ཨ་ལམ་སང་མི་ཚོས་ཅིག་ཡག་པོ་བྱེད་ཀྱི་འདུག་ཡག་པོ་བྱེད་པ་མཐོང་ཆོག་གི་རེད། དང་པོ་མི་ཡིས་ཡག་པོ་བྱེད་པ་དེ་ལ་སོ་སོས་མཐོང་ནས་དཔེ་ཡག་པོ་རེད་ལབ་ཡ་དེ་སླེབས་ན་ག་ལེ་ག་ལེ་སོ་སོ་སེམས་པ་དེ་འདི་ལ་ཡང་དགའ་ཐག་ཆོད་དེ་རྗེས་མ་སོ་སོ་ཡང་འདི་ནང་བཞིན་ག་ལེ་ག་ལེ་བྱེད་མཁན་ཆགས་འགྲོ་བའི་རེ་བ་ཡོད་རེད། མི་ཡག་པོ་བྱེད་དུས་ཙམ་པ་ཕྲག་དོག་སོགས་ཅིག་ཅེས་མ་རེད་ལ་བསྟོད་ར་བཏང་ཡ་དེ་ཕར་ཚུར་བཞག་བསྡད་ན་ཨ་ནི་སོ་སོས་འདི་ལ་ལམ་ཁ་ལ་སོ་སོ་ད་འགྲོ་མ་རེད། མི་ཤ་ཤ་ར་དང་པོ་མི་གི་བྱེད་ཕྱོགས་དེ་ལ་སོ་སོ་བྱེད་ད་བཞག་ནས་མིའི་བྱེད་ཕྱོགས་དེ་ལ་བསྟོད་ར་ཅིག་བཏང་ཐུབ་ཀྱི་ཡོད་མ་རེད་བ། མི་ཡག་པོ་བྱས་པ་དེ་ལ་ད་དཔེ་འདི་གཉིས་ཐུགས་སུ་སྦྱར་ནས་འདི་རོ་ཅིག་སླེབས། ཨ་ནི་འདི་ར་ཆུང་ཆུང་ར་ཆ་བཤད་ན་འདི་ར་བ། ཅི་ཤེས། Microsoft ལབ་དང་ཨིན་ཇི་དང་Microsoft ལབ་ཆུང་ཆུང་ཡིན། Microscopic། Microscope། ཕྲ་མཐོང་ཆེ་ཤེལ། ཕྲ་མཐོང་ཆེ་ཤེལ་རེད། ཕྲ་མཐོང་ཆེ་ཤེལ་ཟེར། ཕྲ་མཐོང་ཆེ་ཤེལ་ཟེར་དང་ར། རེད་རེད། འོ་དེ་ཕྲ་མཐོང་ཆེ་ཤེལ་ཟེར། ཕྲ་མོ། རྡུལ་ཕྲ་རབ། ཕྲ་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 མཐོང་། ཕྲ་ཟེར་དེ་ཕྲ་མོ། ཕྲ་མཐོང་ཆེ་ཤེལ་ཟེར། ཕྲ་མོ་ཆུང་ཆུང་། ཆུང་ཆུང་ཡིན་ན་ཆེན་པོ་མཐོང་ཡོད་ཟེར། ཕྲ་མཐོང་ཆེ་ཤེལ་ག་རེ་བྱས་སོང་། བོད་ཟེར་བ་དེ་ཁྱེད་ཀྱི་དཔེ་མཚོན་བྱས་ཡོད་ཟེར། ཕྱི་ནས་གླེང་རྒྱུ་རེད་ཀྱང་། དེ་ཆུང་ཆུང་དུ་མཐོང་གི་རེད། འོ་དེ་ད་ངས་ཚང་མ་འགྲོ་བ་ཅིག་དང་དཔེ་ར་ཆུང་ཆུང་ཞིག་གཉིས་བཞག་ན་གཅིག་དེ་གཅིག་བརྟན་པོ་འདྲ་བོ་ཆགས་རེད་བ། དེ་གཅིག་ཚང་མ་འགྲོ་ཚད་ཡིན་རྒྱུ་ཚང་མ་འདྲ་བོ་འདྲ་བོ་འདྲ་བོ་རེད། ད་རིག་པ་གཅིག་ལ་བཏང་ན་དཔེ་དེ་ནམ་ཞག་གི་ནང་ང་ཚོ་ཚང་མ་ཧ་གོ་བསྡད་པ་གང་ཞིག་ཅིག་ལ་འདི་དོན་དག་དེ་ལ་ཚུར་སྦྱར་ན་འདི་བོད་པའི་ཐ་སྙད་གཅིག་བསླབ། ཐ་སྙད་དེ་བསླབ་པ་ཙམ་གྱིས་མ་ཡིན་པ་ནི་བོད་པའི་ཐ་སྙད་དེ་ལ་འགྲེལ་བཤད་དང་རྒྱབ་ནས་འགྲོ་ལུགས་འགྲོ་སྟངས་ལ་ནི་ད་ཁྲིད་སྐོར་སྤྱང་པོ་བཟོ་གི་ཡོད་རེད་བ། འབྲེལ་བ་བཟོས་ནས་ཁོ་ཚན་རིག་དང་མཐུན་པ་བྱས་ནས་འགྲོ་བསྡད་ཡོད་རེད་བ། འདི་ར་ད་ང་ཚོ་བོད་པའི་གི་ལྟ་བ་དེ་ལམ་ཁ་དེ་ཕན་ཚུན་འགྲོ་གི་ཡོད་པ་གང་ཞིག་ཅིག་ལ་ཚིག་གི་ཐ་སྙད་དང་བེད་སྤྱོད་བྱེད་དུས་ཙམ་དཔེ་དང་ཚང་མ་ཚན་རིག་དང་འཛམ་བུ་གླིང་སྤྱི་ཡོངས་ལ་མཐུན་བསྡད་མཁན་དེ་འདྲའི་ཅིག་དང་ཚུར་སྦྱར་ཨ་ནི་དེ་ལ་ཁྲིད་འགྲོ་གི་ཡོད་སྐད་ཆ་རེད་བ། ད་བཟང་སྤྱོད་རྣམ་པ་དེ་ལ་ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར་རྒྱུ་མཚན་དམིགས་ཡུལ་ག་རེ་དེ་རེད་བ། ད་དེ་ཕྲ་མཐོང་ཆེ་ཤེལ་ཟེར་མ་ཕྲ་མོ་ཆུང་ཆུང་དེ་མཐོང་མ་ཐུབ་ཡས་དེ་ཨ་ནི་མཐོང་ཐུབ་པ་ཆགས་ཀྱི་ཡོད་རེད་བ། འདི་ལས་ཀ་དེ་ཁོས་ཀྱི་ལས་ཀ་དེ་ནམ་རྒྱུན་ག་ཚོད་འདུག་ལྟ་ན་མཐོང་གི་ཡོད་མ་རེད་བ། ཆུང་དུ་མ་ཆུང་འདྲ་མིག་གིས་མཐོང་གི་ཡོད་མ་རེད། ཨ་ནི་འདི་གི་ལས་ཀ་ག་རེ་བྱས་སོང་ཆུང་ཆུང་དེ་ཁོ་ཆུང་པོ་ཟེར་དེ་ཨ་ནི་ད་ཨོ་འདི་འདྲ་ཞིག་འདུག་བ་བསམ་ཟེར་ང་ཚོ་མཐོང་ཐུབ་པ་ཆགས་འགྲོ་གི་རེད། འོ་འདི་གི་དཔེ་དེ་ཡང་ང་རང་ཚོ་སེམས་པའི་ནང་གི་ང་རང་ཚོ་སེམས་པའི་ནང་ལ་ཡ་ཉོན་མོངས་དུག་གསུམ་ལབ་ཡ་གི་ཚིག་དེ་ཆེ་ཤོས་རེད་དེ་སོ་སོ་ལ་རྒྱབ་པ་དང་ཕྲག་དོག་དང་ཁོང་ཁྲོ་དང་ང་རྒྱལ་དང་རྩ་རི་སྐོར་ཞེ་པོ་ཅིག་ཡོད་པ་ཡིན་ན་དེའི་རྐྱེན་བྱས་ནས་མཚམས་མཚམས་དངོས་ཡོད་གནས་ཚུལ་ང་ཚོ་མཐོང་མ་ཐུབ་པ་ཆགས་འགྲོ་གི་འདུག་བ། ཧ་མ་གོ་ནས་པས། བུ་ཚོ་རྡོག་ཁྲག་སོ་སོ་ཆགས་སྲིད་སེམས་པ་དེ་ལྷོད་ལྷོད་ར་བྱེད་ས་ན་བསམ་བློ་ཏོག་ཙམ་ཡག་ག་འཁོར་ཚང་མ་མཐོང་ཐུབ་ཡ་ཆེད་དུ་ཨ་ལས་དེ་དངོས་གནས་དེ་འཆར་གཞི་ཡིན་ན་ཐག་བཅད་གཅོད་པ་ཡིན་ན་ཐག་ཡག་པོ་གཅོད་ཐུབ་འདུག་བ། བུ་ཚོ་རྡོག་ཆགས་སྲིད་ཁོང་ཁྲོ་ཟ་ས་མ་ན་ཐག་ནོར་སྐྱོར་དེ་བྱས་རྗེས་ལ་འགྱོད་པ་སྐྱེ་འདོད་ཆགས་སོང་། འདི་ནང་བཞིན་བྱས་ན་འདི་ཚོར་དོ་སྣང་སྤྲད་དགོས་རེད་ཟེར་གྱི་ར། འདི་རྣམ་པ་བྱེད་དགོས་ཟེར་འདི་འདྲའི་རོ་གི་དཔེ་དེ་བཞག་ཤེས། ད་འདི་གཉིས་དཔེ་རྡོ་ཁ་མདོར་བསྡུས་ར་ཅིག་བྱས། དེ་ལ་ཐ་སྙད་ག་རེ་བེད་སྤྱོད་བཏང་ཡོད། ཐ་སྙད་དེ་ཕྲ་མཐོང་དེ་ཕྲ་མཐོང་ཆེ་ཤེལ་ཡིན་པ། ཕྲ་མཐོང་ཆེ་ཤེལ་རེད་བ། རང་ཕྲ་མཐོང་ཆེ་ཤེལ་རེད་བ། ཡིན་ནའང་དེ་ལས་དཔེར་ན་མེ་ཏོག་གི་དེ་ལས་རྗེས་སུ་ཡི་རང་ཟེར་ཐ་སྙད་དེ་བཏང་རེད་བ། ཕྲ་མཐོང་ཆེ་ཤེལ། དཔེ་དེ་བཞག་རོགས། ཕྲ་མཐོང་ཆེ་ཤེལ་ལ་ཕྲ་མཐོང་ཆེ་ཤེལ་རང་བཞག་ཡིན་ག་རྟེན་འབྲེལ་འདྲ་བོ་ཞིག་བཞག་ཡིན། དཔེ་ར་འོ་ཆ་བཞག་ན་འདི་ར་བྱས་ན་རང་རྗེས་སུ་ཡི་རང་བྱ་དོ་མཐོང་དང་། བུ་ལ་རྗེས་སུ་ཡི་རང་བྱས་དེ་བཞག་ནས། དཔེ་ར་འོ་ཆ་བཞག་འདི་བྲིས་ལ་རྗེས་སུ་ཡི་རང་ཟེར་འདི་ལྟར་ལབ་ཀྱི་ཡོད་ར། མེ་ཏོག་གི་ཉི་མ་ལ་བརྟེན་ནས་ཨ་ནི་མེ་ཏོག་གི་ཉི་མ་གི་འོད་ཟེར་དེ་གི་ད་ སྤྲོ་བ་ནང་བཞིན་ང་ཚོ་མི་དེ་བྱམས་པ་སྒོམ་ཆོག་སྤྲོ་བ་རེད་དཔེ་དེ་སྟོན་གི་འདུག་བ། དེ་ཨ་ནི་དེའི་མགོ་ཚོས་ཡ་ལ་ཨིན་ཇི་ནང་ལ་མ་གི་ཁྲིད་ཤ་ཨིན་ཇི་མགོ་ཚོས་ངེས་ཨིན་ཇི་མགོ་ཅིག་ཚོས་ལ་དོན་དག་དེ་མགོ་ཚོས་ཡ་ཅིག་ འདི་ལ་བརྟེན་ནས་ཚིག་འདི་གི་ཐ་སྙད་ཨིན་ཇི་ནང་ལ་བཏོན་ནས་འདི་འགྲེལ་བཤད་ལབ། འགྲེལ་བཤད་ལབ་པ་ལ་དཔེ་འདི་ལ་སྦྱར་ནས་ཨ་ནི་ལམ་ཁ་དེ་ལ་ཁྲིད་དགོས་རེད། ད་མདོར་བསྡུ་ན་ང་ཚོ་འགྲོ་བ་མི་འདི་བྱམས་པ་དང་བརྩེ་བ་ངོས་ཕྱོགས་ལ་སོ་སོས་ཀྱི་དོ་སྣང་བྱེད་དགོས་རེད། འདི་སུས་བྱེད་ཀྱི་འདུག་ན་སོ་སོས་བསྟོད་ར་བཏང་། སོ་སོ་ཡིན་ན་གི་འདི་ནང་བཞིན་གྱི་ཕར་འགྲོ་ཐུབ་པའི་ཐབས་ཤེས་བྱེད་དགོས་རེད་ཟེར་སོ་ཅེར་བ། ཉི་མའི་མེ་ཏོག་འགྲོ་གི་འདུག་བ། མིག་ལྟ་དང་། ཉི་མ་ལ་ག་འདྲ་བྱེད་ཀྱི་འདུག་ཉི་མས་ཚུར་ཡག་པོ་བྱེད་ཀྱི་ཧ་གོ་གི་ཟེར། ཉི་མའི་མེ་ཏོག་དེ་རྐང་ཚུར་ཉི་མ་ཁ་བར་དཔེ་ལས་འཁྲབ་ཡོད་སོ་ཅི་འགྲོ་བསྡད་ཀྱི་འདུག་བ། ང་ཚོ་ཡིན་ན་གི་བྱམས་པ་དང་བརྩེ་བ་ག་བ་འདུག་མི་སུས་བྱེད་ཀྱི་འདུག་སོ་སོ་བྱེད་འདུག་ན་རྩེ་གྲ་རེད། མ་བྱེད་ན་མིས་བྱེད་ཀྱི་འདུག་ན་ལམ་སང་བསྟོད་ར་དང་དེ་ལ་དགའ་བོ་བྱེད་ན་འདི་ངོ་ཅོག་ལ་འབྲེལ་བ་བཞག་དགོས་རེད་ཟེར་སོ་ཅི་ལབ་ཀྱི་ཡོད་རོགས་དེ། དེ་ལས་རོགས་ཅིག་ཤར། ད་གཉིས་པ་དེ་ལ་ཡིན་པ་རྒན་ལགས། ཕྲ་མཐོང་ཆེ་ཤེལ། ད་ཕྲ་མཐོང་ཆེ་ཤེལ་ཟེར་ཙམ་པ་ལ་དྲན་ཤེས་ཟེར་དེ་ལ་དཔེ་བཞག་འདུག་བ། དྲན་ཤེས་ལ་དཔེ་བཞག་འདུག་བ། དྲན་པ། ང་ཚོ་དྲན་པ། དྲན་པ། སོ་སོས་ཀྱི་དྲན་པ་མ་བརྗེད་པ་བྱས་ནས་སེམས་པ་དྲན་པ་ནང་ལ་བསྡད། དྲན་པ་བསྡད་ནས་ཨ་ནི་དྲན་པ་བསྡད་པ་སོ་སོས་ཀྱི་ཧ་གོ་བ་ཤེས་བཞིན་དུ་ཨ་ནི་སོ་སོས་རང་གི་འདི་ལ་ཡང་ལག་ལེན་ག་འདྲ་ག་འདྲ་བྱེད་དགོས་ཏག་ཏག་བྱེད་བསྡད་པ་འདི་ལ་དྲན་ཤེས་ཟེར་ལབ་ཤག་རེད་བ། ནམ་རྒྱུན་ང་ཚོ་དྲན་ཤེས་བསྟེན་ཁྲིད་འདི་ནང་ལ་དོན་དག་རོགས་གཉིས་ཀ་སླེབས་པ་རེད། དྲན་ཟེར་དེ་དྲན་པ་མ་བརྗེད་པ་བསྡད་པ་ཅིག་ལ། ཤེས་ཟེར་དེ་ཤེས་བཞིན་དུ་སོ་སོས་ཀྱི་ཤེས་བཞིན་ཟེར་བ། དྲན་ཤེས་དང་ཤེས་བཞིན་ཟེར་ནམ་རྒྱུན་ང་ཚོ་ཆོས་ཚིག་ནང་ལ་འདི་བེད་སྤྱོད་ཀྱི་འདུག་བ། དྲན་པ་དང་ཤེས་བཞིན་ཟེར་ཏེ། ཤེས་བཞིན་ཟེར་ཙམ་པ་ཤེས་སོ་སོ་གི་ཤེས་པ་གང་ཡིན་པ་ནང་བཞིན་དྲན་པ་ནང་ལ་བསྡད་ནས་ད་ལག་བསྟར་ག་རེ་བྱེད་འདི་བྱེད་འདུག་ད་སོ་སོ་བྱེད་དེ་འདི་ལ་འདུག་བྱས་ནས་དྲན་པ་མ་བརྗེད་བརྟན་པོ་བྱས་ནས་ཟིན་བསྡད་ན་ད་ངས་ག་རེ་ག་རེ་བྱེད་ཨོ། ད་ངས་དྲན་པ་བརྗེད་མ་འདི་སྐབས་ད་ངས་འདི་འདི་བྱེད་དགོས་ར་འདི་འདི་བྱེད་དགོས་ཟེར་སོ་སོ་བྱེད་བསྡད་པ་ཡིན་ན་ད་དྲན་ཤེས་གཉིས་ཀ་བྱེད་ཀྱི་ཡོད་ད། འོ་འདི་ཚིག་འདི་སྟོན་ཡ་ལ་འདི་ལ་དཔེ་སྦྱར། མའི་ཀྲོ་སི་ཀོབ་འདི་གི་ལས་ཀ་བྱེད་དུ་ཆུང་ཆུང་དུ་མཐོང་མ་ཐུབ་མཐོང་ཐུབ་པ་བཟོ་ཡ་འདི་སོ་སོ་གི་དྲན་པ་མ་བརྗེད་པ་བྱས་ནས་དྲན་པ་ལ་བཞག་དྲན་པ་བཞག་པ་ཙམ་གྱིས་མ་ཡིན་པ་འདི་ལག་བསྟར་ཏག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 ་བྱས་ནས་འགྲོ་བསྡད་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་རེད། དཔེ་འདི་ལ་སྦྱར་ནས་འདི་ངས་འཇམ་པོ་བཞག་རྒྱུ་རེད། ད་འདི་འགྲོ་སྟངས་འདྲ་བ་ཅིག་ད་འདི་ད་ཅི་ད་འདི་ངས་མདོར་བསྡུས་འདྲ་བ་ཅིག་ཚར་བ་བྱེད་རོགས། ད་ནམ་རྒྱུན་ང་ཚོ་བྱེད་སྒོ་རྣམ་གཞག་ལ་ཅིག་ཡང་སྤུ་གུ་ལ་ག་འདྲ་ག་འདྲ་བྱེད་ཀྱི་ཡིན་ཟེར་གྱི་འདུག་བ། ཡང་འདི་འདྲ་ཅིག་དགོས་པའི་རྣམ་པ་རེ་བཞག་གི་འདུག་ཁོང་ཚོ་ཅིག་ན་སྔོན་མ་སྲོལ་རྒྱུན་ནང་བཞིན་ཅིག་བསླབ་བསྡད་པ་དེ་འདྲ་མ་ཡིན། སྤུ་གུ་དང་མཉམ་པོ་ཅིག་བྱེད་དགོས་རེད་ཟེར་གྱི་ས་འདི་ལ་ཚང་མ་ཡོད་རེད། དེ་ལས་ད་དཔེ་རོ་ཆ་བཞག་ན་ང་ཚོ་དང་པོ་དེ་ལ་ཕར་རང་འཇགས་འགྲོ་དགོས་ར། ད་ངས་དཔེ་གཉིས་དེ་ཁ་སང་ནན་པོ་བྱས་ད་ངས་ཐོན་པ་ཡིན་པ། ད་འདི་འདྲ་བོ་ཅིག་འགྲོ་ཚར་བ་བྱེད་ར། འགྲོ་ཚར་དུས་ཙམ་པ་ཨ་ནི་དམ་ཚ་སྤུ་གུ་ཅིག་ལམ་སང་སྒྲུང་ཅིག་བཤད་ཀྱི་རེད། འདི་ན་སྒྲུང་དེ་འདྲ་ཅིག་བཤད་འགྲོ་རེད། དེ་སྒྲུང་ཅིག་བཤད་འགྲོ་རེད། སྒྲུང་འདི་ད་རྒྱལ་པོ་གཞོན་ནུ་དོན་གྲུབ་དང་ངང་པ་གི་སྒྲུང་ཅིག་བཤད་ཀྱི་རེད། སྒྲུང་བཤད་དུས་ཙམ་པ་ཁོ་ཚོ་ཞག་དང་ཞོར་ལ་སྒྲུང་ཅིག་ཉན་འགྲོ་གི་རེད་བ། ད་སྒྲུང་འདི་ཕ་གི་ལ་འབྲེལ་བ་ཡོད་རེད། དེ་སློབ་ཚན་དེ་ཆ་ཚང་དེ་དང་པོ་དེ་དང་འབྲེལ་བ་ཡོད། ད་མར་ནར་འགྲོ་གི་ཡོད་རེད་བ། རྗེས་སུ་ཡི་རང་དང་འབྲེལ་བ་ཡོད། རྗེས་སུ་ཡི་རང་ད་ལྟ་སློབ་ཚན་དང་པོ་དེ་དང་འབྲེལ་ཟེར་ན་ད་དཔེ་མཚོན་རེ་རེ་ཟེར་ཁོ་ཚོ་གི་ད་བསླབ་གཞི་བསླབ་གཞི་ཟེར་ལབ་དེ་ཡིན་འདུག་བ། ད་ཡིན་རྒྱུ་དཔེ་མཚོན་ཅིག་ལ་ལྟོས་ནས་དོན་དག་ལ་ཁྲིད་དེ་ལ་ཡང་ཨ་ནི་སྒྲུང་འདྲ་བོ་ཅིག་བཤད་བྱེད་འགྲོ་གི་ཡོད་རེད་བ། ད་སྒྲུང་འདི་བཤད་སྒྲུང་དེ་མར་བཤད་པའི་ཆ་ནས་འདི་རྗེས་ལ་ཡང་གོ་དོན་ཟེར་གི་འདུག་བ། ད་སྤུ་གུ་ཚོ་ལ་གོ་བ་ག་ཚོད་སླེབས་འདུག་མི་འདུག་སྒྲུང་འདི་མགོ་ཚོས་ཚར་རེད། ཨ་ནི་གང་གི་ག་ས་རྗེས་སུ་ཡི་རང་གི་འགྲེལ་བཤད་བརྒྱབ་ཚར་རེད། འགྲོ་སྟངས་ཆུང་ཆུང་ཅིག་ལབ་ཚར་རེད། ལབ་ནས་ཨ་ནི་སྒྲུང་འདི་ཆ་ཚང་བཤད་ཚར་ནས་ད་གོ་དོན་ག་ཚོད་སླེབས་འདུག་ཁོང་ཚོ་ལ་གོ་བ་ག་རེ་ཆགས་ཀྱི་འདུག་སྤུ་གུ་ཚོ་ལ་གོ་བ་ག་ཚོད་སླེབས་འདུག་སྐད་ཆ་དྲིས་ཡ་འགྲོ་འབྱོར་བ། ཨ་ནི་ད་འདི་སོ་སོས་ཀྱི་བྱེད་དེ་རེད་མ་དམིགས་བསལ་འདི་ན་འདི་འདྲ་འདི་འདྲ་བྱས་སོ་ཁས་ལ་ཡིན་ན་སོ་སོ་ཞབས་ཞུ་ལྟ་དེ་ར་སྤུ་གུ་ཚོ་གི་ནམ་ཞག་གི་ནང་ཚོ་བྱེད་དེ་གོ་བ་རེད། ད་ཁོ་རང་ཁོ་རང་ད་ག་འདི་འདྲ་སྡེ་ཚན་འགྲོ་ཅི་མ་དབྱེ་བ་འདྲ་བཅད་ཤར་མ་ང་ཚོ་ནམ་རྒྱུན་བྱེད་ད་བྱེད་གོ་བ་རེད་བ། ད་རང་། ད་གོ་དོན་ག་ཚོད་ཆགས་འདུག་མི་འདུག་ད་གོ་དོན་མ་ཆགས་ཚར་བའི་རྗེས་ལ་ཨ་ནི་གོ་དོན་ཆགས་མཁན་ཚོ་དེ་ཡག་པོ་བྱུང་རེད། ག་ཚོད་གོ་དོན་ཆགས་མེད་ན་ཡང་འདི་ལ་དཔེ་མཚོན་གཞན་དག་ཅིག་གླས་ནས་སྒྲུང་འདི་དང་འབྲེལ་ནས་དཔེ་མཚོན་གཞན་དག་ཅིག་མར་གླས་ནས་དཔེ་སྦྱར་གྱི་རེད། དཔེ་སྦྱར་དུས་ཙམ་པ་ལ་མ་ཐ་ཐེ་རི་ས་ལ་དཔེ་སྦྱར་འདུག་བ། དེ་མ་ཐ་ཐེ་རི་ས་ལ་ཡིན་ཙང་ང་ཚོ་ཡེ་ཤུ་གི་ཨ་མ་བྱེད་བ། ཡེ་ཤུ་གི་ཨ་མ་སེམས་པ་བཟང་པོ་བྱེད་བ་དེ་མ་ཐ་ཐེ་རི་ས། མ་ཐ་ཐེ་རི་ས་ཡི་མཛེ་ནད་ཀྱིས་མནར་བའི་ཉམ་ཐག་ནད་པ་ཟེར་གྱི་དང་། མཛེ་ནད་ཀྱིས་མནར་བའི་ཉམ་ཐག་ནད་པ་རིགས་ལ་རོགས་རམ་བྱེད་པའི་བྱ་བ་ལྟ་བུ་ལ་དགའ་བ་སྒོམ་པ་བཞིན་ལ་ད་དཔེ་སྦྱར་སོགས་ང་ཚོ་རྗེས་སུ་ཡི་རང་བྱེད་དགོས་རེད་བ། མ་ཐ་ཐེ་རི་ས་ཟེར་དེ་ཨ་ནི་འདི་ཨིན་ཇི་ཡེ་ཤུ་གི་ཨ་ནི་དེ་ད་སྔོན་མ་སྔོན་མའི་དུས་ཚོད་ཅིག་ལ་ཡང་མི་གི་མཛེ་ནད་ཤུགས་ཀྱིས་ཕོག་བསྡད་པ་དཀའ་ངལ་ཤུགས་འཕྲད་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་དེ་ཟེར་དགོས་བ། ང་ཁྱེད་ཚོ་ཡོད་ལ། དེ་ཟེར་དགོས་བ། ཨ་ནི་གང་ལྟར་སོ་སོའི་གི་སེམས་པ་འདི་མ་བཟོད་པ་བྱས་ནས་ད་ཕ་སོ་སོ་བློས་བཏང་ནས་སྤུ་གུ་འདི་ཚོ་མཛེ་ནད་འདི་སྐྱོབ་པའི་ཐབས་ཤེས་བྱེད་དུས་ཙམ། ང་ཚོ་མ་ས་སྙིང་རྗེ་ཞེ་པོ་སྐྱེས་ནས་ད་ཤོར་བ་རོ། དེ་ཤོར་ཡོང་དུས་ཨ་ནི་འདི་གི་ལས་ཀ་འདི་ལ་བསམ་བློ་བཏང་ན། རྗེས་སུ་ཡི་རང་བྱེད་དགོས་ཡ་ཅིག་རེད་དོ། ད་སོ་སོས་བྱས་མ་ཐུབ་ན་ཕར་ཕྱོགས་ཕྱོགས་བྱེད་མཁན་དེ་ལ་ད་རྗེས་སུ་ཡི་རང་དགའ་བ་སྒོམ་དགོས་རེད་ཟེར་ཏེ་ད་ཆ་ལྟ་བུ་ཅི་ད་ག་ས་རོགས་རམ་གྱི་བྱ་བ་བྱེད་པའི་ག་ས་བྱ་བ་ལྟ་བུ་ལ་དགའ་བ་སྒོམ་པ་བཞིན་ནོ་ཟེར་ལ་ཙམ། ད་འདི་ན་ཞིག་བྱེད་དགོས་རེད། འདི་ལ་དགའ་བ་སྒོམ་དགོས་རེད། ད་ང་ཚོ་ཐ་སྙད་གང་དུ་བེད་སྤྱོད་ན་འདི་ལ་རྗེས་སུ་ཡི་རང་བྱེད་དགོས་རེད། ད་མ་ཐ་ཐེ་རི་ས་གི་ལས་ཀ་ག་འདྲ་ཡག་པོ་བྱེད་འདི་བྱས་པ་དེ་ལ་ང་ཚོས་འདི་ལ་རྗེས་སུ་ཡི་རང་བྱེད་དགོས་རེད། དེ་ལ་ང་ཚོ་ཨེ་པི་རི་ཤི་ཨེཊ་བྱེད་ལ་ཨིན་ཇི་ཚིག་ཡིན་ན་ཨེ་པི་རི་ཤི་ཨེཊ་བྱེད་དགོས་རེད་ཟེར་ཞོར་ལ་འདི་བོད་པའི་ཐ་སྙད་ནང་ལ་རྗེས་སུ་ཡི་རང་སྒོམ་དགོས་རེད་ཟེར། ད་ཏག་ཏག་ཐ་སྙད་མ་སླེབས་ཡོང་དུས་སྒྲུང་འདི། འདུག་སེ་མར་སླེབས་ནས་ཨ་ནི་ཞར་དང་ཞོར་ལ་ང་རང་ཚོ་བོད་པ་དང་འབྲེལ་བ་ཡོད་ཙང་ད་སྐུ་མདུན་གྱིས་འདིའི་སྐབས་ཐོག་ལ་ག་རེ་བཤད་ཀྱི་འདུག་ཐ་སྙད་ག་རེ་བེད་སྤྱོད་བྱེད་ཀྱི་འདུག་སྐུ་མདུན་གྱིས་ག་རེ་གསུང་གི་འདུག་ཟེར། ད་འདི་སྐུ་མདུན་གྱིས་གོང་ས་མཆོག་གིས་ཟེར་བ། ངའི་སྙིང་དུ་སྡུག་པའི་མི་རྣམས་ལ་བདེ་སྐྱིད་བྱུང་དུས། དེར་རང་བཞིན་གྱིས་དགའ་པོ་བྱེད་ཅིང་ལ། ཨ་ནི་མི་ཚང་མས་དགའ་མོས་བྱེད་ཡུལ་དེ་གཞན་གྱི་འཛུམ་མདངས་ཡིན་པ་ལས་མི་འདོད་པའི་རྣམ་འགྱུར་མ་ཡིན། ལ་ལྟ་དེ་རོ། མི་ཚང་མ་དགའ་པོ་བྱེད་ས། མི་ཚང་མ་རྣམ་འགྱུར་མངར་མོ་སྟོན་ས་ལ་དགའ་གི་འདུག་མ་གཏོགས་མི་ཚང་མ་རྣམ་འགྱུར་སྐྱུར་མོ་སྟོན་ས་ལ་ང་ཚོ་དགའ་གི་མ་རེད་བ་ཟེར། ང་ཚོ་འགྲོ་བ་མི་ཚང་མ་དེ་འདྲས་རེད། སོ་སོ་ལ་མི་གཅིག་གིས་རྣམ་འགྱུར་མངར་མོ་སྟོན་ན་ཚང་མ་དགའ་གི་འདུག་བ་ཟེར། རྣམ་འགྱུར་སྐྱུར་མོ་སྟོན་ན་ང་ཚོ་དགའ་གི་མི་འདུག་བ་ཟེར་ཞིག་ད་ཀུན་བཏུས་ཀྱི་དེ་དཔེ་སྦྱར་འདུག་བ། འོ་འདི་ང་རང་ཚོ་གི་སེམས་ཀྱི་འགྲོ་སྟངས་ཁོ་རང་དེ་འདྲས་ཆགས་བསྡད་ཡོད་རེད། མི་ཚང་མའི་འགྲོ་སྟངས་འདི་ག་རེ་སྟོན་དགོས་རེད་ཟེར་ན། སེམས་འདི་དགའ་བོ་ཡོད་ས་ཅིག་དང་ཡག་པོ་དང་བྱམས་པ་དང་དགའ་བོ་ཅིག་བརྩེ་བ་ཞི་བདེ་དང་དེ་འདྲས་ཡོད་ན་སེམས་པ་འདི་དགའ་གི་ཡོད་པའི་རྟགས་སྟོན་གྱི་ཡོད་རེད། འདི་ང་རང་ཚོ་ངོ་འཕྲོད་པ་བྱེད་དགོས་རེད། ཚན་རིག་གིས་ཡང་ད་རེས་གསུང་གི་ཡོད་རེད་ཟེར་ན། ཤེས་ཀྱི་ཡོད་རེད་ཟེར་ན། གསུང་གི་ཡོད་ཟེར་ན། འགྲོ་བ་མི་ཟེར་མཁན་དེ་བྱམས་བརྩེ་གི་མི་ཅིག་རེད་ཤག་ཟེར། ཕྲག་དོག་འདི་འདྲ་རེད་མི་འདུག་ཚན་རིག་གིས་ད་འདི་ཚན་རིག་སྐད་ཆ་བཤད་ཀྱི་འདུག་ཀུན་བཏུས་ཀྱི་ཚབ་ཏུ་དཔེ་སྦྱར་གྱི་འདུག་བ། སྟོན་གྱི་འདུག་བ། གསུང་ཆོས་འདི་འདྲ་ཞིག་དང་། འདི་ནང་བཞིན་ངོ་ཤེས་པ་རེད་ཟེར་ཏེ་གོང་ས་མཆོག་གི་གསུང་སྟངས། ད་བསམ་བློའི་སྦྱོང་བརྡར་སླེབས་སོང་བ་དེ་རྗེས་ལ། ད་སློབ་ཚན་ད་ག་རང་རེད། ད་རྗེས་སུ་ཡི་རང་ཟེར་ཐ་སྙད་ད་ག་ཆུང་ཆུང་ད་ག་ལ་ད་འགྲོ་གི་ཡོད་རེད། ད་མ་བྱེད་སྒོ་འགྲོ་དགོས་ཀྱི་ཡོད་ན། ད་བསམ་བློའི་སྦྱོང་བརྡར་སླེབས་ཀྱི་འདུག་བ། རང་དང་གཞན་གྱི་སྤྱོད་པ་བཟང་པོ་སྔར་བྱས་ཟིན་པ་དང་། བྱེད་བཞིན་པ། བྱེད་པར་འགྱུར་བ་ལ་དགའ་བ་ཡང་ཡང་སྒོམ་ཟེར་གྱི་འདུག་ད་ང་ཚོ་དུས་གསུམ་ཡོད་རེད་བ། དུས་ད་ལྟ་བ་ཡོད་རེད། ཚར་ཚར་བ་ཡོད་རེད། མ་འོངས་པ་ཡོད་རེད། ད་འདི་འདྲས་ཀྱི་བྱེད་སྒོ་ག་རེ་ཡིན་ན་སོ་སོའི་ལས་ཀ་བྱས་པ་དེ་ལ་ནི། ག་ས། བཟང་ཡང་ན་སོ་སོ་ལ་སྦྱར་ན་སོ་སོས་ཀྱི་འདི་འདྲས་བྱས་ཚར་བ། སོ་སོ་གི་བྱས་ཚར་རྒྱུ་ཡག་པོ་ཡོད་རེད་བ། ང་རང་ཚོ་ཚང་མས་ཡག་པོ་བྱས་པ་ཡོད་རེད། སྡུག་ཅག་བྱས་པ་ཡོད་རེད། ཨ་ནི་སྐབས་དེ་ད་ལྟ་སྡུག་ག་ད་ཕར་བཞག་རྒྱུ་རེད་ད། ཁོ་གནས་སྐབས་དེ་བེད་སྤྱོད་མེད་རེད། ཁོ་ཡག་ག་བསམ་བློ་བཏང་རེད་ད། རང་དང་ཡང་ན་གཞན་ཟེར་ན་སོ་སོ་མ་ཡིན་མི་གཞན་དག་གིས་བྱས་པ་ཡང་ཡོད་རེད་བ། མི་གཞན་དག་གིས་ཡག་པོ་བྱེད་ཀྱི་ཡོད་རེད་བ། ག་དུས་ཡིན་ན་སྡུག་ཅག་མ་རེད་བ། བྱས་ཙང་རང་དང་གཞན་གྱི་སྤྱོད་པ་བཟང་པོ་སྔར་བྱས་ཟིན་པ་ཟེར་ཙང་སྔོན་མ་སྔོན་མ་བྱས་ཚར་ཀྱོག་ང་རང་ཚོ་སོ་སོ་གི་ད་དཔེར་དགེ་བ་བསགས་ཚར་ཀྱོག་དེ་འདྲ་ཡོད་རེད་བ། དེ་འདྲ་ལ་བསམ་བློ་བཏང་དགོས་རེད་བ། སྔར་བྱས་ཟིན་པ་དང་བྱེད་བཞིན་པ་ཟེར་ན་ད་ལྟ་སོ་སོ་གིས་བྱས་དང་བྱེད་བཞིན་པ་དེ་འདྲ་ཡོད་རེད་བ། ད་བྱེད་པར་འགྱུར་བ་ཟེར་ན་ཡང་མ་འོངས་པ་ལ་ཡང་དེ་ནས་ང་ཚོ་བྱེད་སྲིད་ཀྱི་རེད། ཡག་པོ་ག་དུས་ན་འདུག་ཅིག་མ་ར་ཡང་བསྐྱར་ཡག་པོ་དེ་འདྲ་རྗེས་མ་མ་འོངས་པ་ལ་ཡང་བྱེད་ཀྱི་རེད། བྱས་ཙང་བྱེད་པར་འགྱུར་བ་ལ་དགའ་བ་ཡང་ཡང་སྒོམ་ཟེར། ད་སོ་སོ་གི་བྱེད་ཀྱོག་ལ་སོ་སོས་ལྟ་ནས་ངས་ནོར་བཞག་པ་མ་རེད། ངས་བྱས་བཞག་པ་ལག་པ་དེ་འདྲ་ཞིག་འདི་འགྲིག་བཞག་ན་འགྲིག་ཞིག་གྱོང་མི་འདུག་བ། ཡག་པོ་བྱས་འདུག་བ་བསམ་སེ་སོ་སོ་བྱེད་དགའ་བ་འདི་སྒོམ་ཤེས་དགོས་རེད། སོ་སོ་ལ་སྒོམ་པ་ནང་བཞིན། རྒན་ལགས་ང་དྲི་བ་ཞིག་ཞུ་ཆོག་ལགས། རྒན་ལགས་ཡང་ད་འགྲེལ་བཤད་རྒྱབ་པ་ང་ཚོས་ཀྱི་དཔེ་གསལ་པོ་ཡག་པོ་ཞིག་གོ་གི་འདུག་རོ། རྒན་ལགས་ཀྱིས་སློབ་ཕྲུག་ལ་ཁྲིད་དུས་ཙམ་ནས་བཀའ་མོལ་འདི་རང་གནང་གི་ཡོད་པ་ན་ཡང་འགྱུར་བ་བཏང་གི་ཡིན་སྐད་ཆ་བཀའ་མོལ་བཤད། ད་སྤུ་གུ་ལ་བཤད་དུས་ཙམ་པ་ལ་ཡང་ཚིག་ག་རེ། རྒན་ལགས་བསྟུན་གནང་དང་། ང་ཚོ་སློབ་ རེད་རེད་རེད། གོ་སོང་གོ་སོང་། ཡིན་པ་ནང་བཞིན་ཅིག་རྒན་ལགས་བཀའ་མོལ་གནང་དང་། མ་ག་ཚོད་བབས་དགོས་ནས་ཚིག་དེ་ཚོ་ར། ད་རྒན་ལགས་གསུང་ཡས་འདུག་ད་ང་ཚོ་ཆ་ཚང་ཧ་གོ་འདུག་ད་ང་ཚོ་ཤེས་ཀྱི་མ་རེད། གོ་གི་མ་རེད། སྤུ་གུ་ལ་ལབ་དུས་ཙམ་པ་ད་དེ་འདྲའི་རང་ད་འགྲོ་ཡ་མ་རེད། བ་ལ་དེ་འདྲའི་རང་འགྲོ་ཡ་མ་རེད། སོ་སོའི་ཁ་ཐུག་བྱེད་སྒོ་རང་བྱེད་ཤེས་ཡ། བྱེད་སྒོ་རང་བྱེད་ཤེས་ར། ད་ཁ་ཐུག་ཁ་ཐུག་ཁོ་ཚོ་ལ་དྲི་བ་བཏང་ཤེས་ར། སྤུ་གུ་ཡིན་ན་སྤུ་གུ་ལ་བལྟས་ན་ད་དེ་འདྲའི་མ་ལབ་ད་ཕ་གི་མཐོང་སོང་བ། ད་སོ་སོ་སོས་ཨ་ནི་ད་ད་ལྟ་བར་དུ་སོ་སོས་ག་དུས་ཡིན་ན། སྡུག་ཅག་མ་ཡིན་པ་ཡག་པོ་ཅིག་ལ་བསམ་བློ་བཏང་། སྔོན་མ་སྔོན་མ་ཁྱེད་རང་གིས་བྱས་ཡག་པོ་ལས་ཀ་ཡག་པོ་བྱེད་བཞིན་ཡོད་དེ་འདྲ་ཡོད་པས། ཡོད་པ། འོ་འདི་གཅིག་གཅིག་བྱས་གྲངས་ཀ་བརྒྱབ། ཨ་ནི་ད་ལྟ་ཡིན་ན་ཁྱེད་རང་སེམས་པ་དེ་ཚོ་ཁོང་ཁྲོ་ཟ་མི་ལ་གས་ལབ་ཀྱི་མི་འདུག་བ། ཁྱེད་རང་སྤྱོད་པ་ཡག་པོ་བྱེད་བསྡད་འདུག་སྐད་ཆ་ཡག་པོ་ཉན་གྱི་འདུག་བ། སློབ་སྦྱོང་སྦྱང་གི་འདུག་བ། དེ་ཚོ་ཡག་པོ་བྱ་བ་ཡག་པོ་རེད་ཟེར་གྱི་ཡིན། ཨ་ནི་དེ་ག་ནང་བཞིན་མ་འོངས་པ་ལ་སོ་སོ་གིས་ནི་ཡང་སོ་སོ་ཕ་མས་ཀྱིས་སློབ་སྦྱོང་ཡག་པོ་བྱེད་ལབ་པ་ནང་བཞིན་སོ་སོ་གིས་སློབ་སྦྱོང་བྱེད། ཨ་ནི་རྗེས་མ་བོད་དོན་དང་དེ་འདྲའི་ཐོག་ལ་ཅིག་བྱེད་ཐུབ་ཡས་དང་། ཡང་སོ་སོས་ཀྱི་མི་ལ་ཡང་བཟང་སྤྱོད་དང་རོགས་པ་བྱེད་གང་བྱེད་ལག་པ་བྱེད་པ་འདི་ཚང་མ་ཡག་པོའི་ལམ་ཁ་རེད། དེ་འདྲའི་ཁྱོད་རང་ལ་བྱེད་སྲིད་ཀྱི་རེད་བ། དེ་འདྲའི་བྱེད་བསམ་བློ་ཡོད་སུ་ཡིན་ན་ང་ཡག་ལས་མ་འོངས་པ་མི་བསད་ཡིན་དགྲ་བཅག་ཡིན་བསམ་བཏང་གི་མ་རེད་བ། འདི་ཡང་བཟང་པོའི་རྣམ་པ་རེད། འོ་འདི་ཚོ་ཚང་མ་ལ་སོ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 ་དེ་འདྲ་བྱེད་ཀྱི་ཡོད་པ་དེ་འདྲ་ཡོད་པ་ཧ་གོ་ནས་དེ་ལ་དགའ་པོ་བྱེད་དགོས་རེད། རྗེས་སུ་ཡི་རང་ཟེར་ན་འདི་ཟེར་དགོས་རེད། སོ་སོ་སོ་སོས་གང་བྱས་ཡག་པོ་བྱས་པ་དེ་སོ་སོས་ཧ་གོ་ནས་ངོ་སྤྲོད་ནས་སོ་སོས་དགའ་བ་སྒོམ་དགོས། དུས་ཙམ་པ་ང་ཚོ་མ་སང་འགྲིག་ཤག་ཟེར་ལབ་ཡོད་རེད་བ། འགྲིག་ཤག་ཟེར་བསམ་བློ་འཁོར་ཡ་འདི་འཁོར་ཤེས་པ་བྱེད་དགོས་རེད་ད་ཟེར་ལ། ཁ་ཤས་འདི་འཁོར་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱས་པ་སྣང་མེད་བཞག་བཞག་དགོས་རེད་བ། དོ་སྣང་སྤྲད་ཀྱི་ཡོད་མ་རེད་བ། དོ་སྣང་སྤྲད་འདི་ཧ་གོ་གི་འདུག་ན་འདི་ལ་དགའ་བ་སྒོམ་དགོས་རེད། འདི་དགའ་བ་སྒོམ་པ་འདི་ལ་རྗེས་སུ་ཡི་རང་ཟེར་ཚིག་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་ལབ་ཀྱི་ཡོད་རེད། ཡིན་རྒྱུ་ད་ག་རང་རེད་ཟེར་ཆོག་རེད། འདི་འདྲ་འདྲ་བ་ལབ་ཡ་རེད། ད་སྤུ་གུ་ལ་ལབ་དུས་ད་ད་ལྟ་ངས་ཅིག་ག་ལབ་པ་རེད། སྤྱིར་བཏང་གི་འགྲོ་སྟངས་ཀྱི་སྤུ་གུ་ལ་ལབ་པ་ལ་དང་པོ་སོ་སོའི་གི་འཆར་གཞི་འདྲ་བོ་འགྲོ་སྟངས་འདྲ་བོ་སློབ་ཚན་ཆ་གོ་ན་ཡང་ཁ་གསལ་ར་ཡོད་ར། ང་ནམ་རྒྱུན་མཐོང་ཚར་ཡིན་ཙང་འདི་ངས་ལབ་བཞག་ར། འོ་དེ་འདྲ་འདྲ་བ་རེད། ཨ་ནི་འདུག་ཟེར་ད་འདི་ད་ལྟ་འགྲོ་སྟངས་འདྲ་བོ་ད་སྦྱོང་བརྡར་གྱི་ཡིན་ཙང་སྦྱོང་བརྡར་གྱི་ལམ་ཁ་འགྲོ་སྟངས་ཡང་སྦྱོང་བརྡར་འདུག་སེ་བྱས་ན་འགྲིག་གི་རེད། འདུག་སེ་བྱས་ན་འགྲིག་འདུག་སེ་བྱས་ན་འགྲིག་གི་རེད་ཟེར་ད་ཁོ་ར་དྲི་བ་མ་འདྲ་ཁ་ཁ་ཤས་བཏོན་ར། སོ་སོའི་ཚང་མ་བང་རིམ་བྱས་ནས་འགྲོ་ན་ཡང་འགྲིག་གི་རེད། ཡང་མཆོང་རྒྱག་རྒྱག་ན་འགྲིག་གི་རེད། སོ་སོ་བློ་ལ་བབ་པ་གང་ཡོད་ཅིག་འགྲོ་ཤེས་ན་ཁྱད་པར་གང་ཡོད་མ་རེད། ཡིན་གཅིག་མིན་གཅིག་འགྲོ་དགོས་དེ་འདྲ་ཁྱད་མ་རེད་བ། འདི་བྱེད་སྒོ་རྣམ་གཞག་རེད། སྦྱོང་བརྡར་བྱེད་ཡས་ཅིག་རེད་བ། ཚང་མ་ཕ་གི་འགྲོ་སྒྲུང་འདི་བཤད་ཚར། ཕ་གི་འགྲོ་སྟངས་བཤད་ཚར། ཆ་ཚང་བཤད་ཚར་ནས་ཨ་ནི་སྤུ་གུ་སོ་སོ་ལ་ཕར་ཚུར་སྐད་ཆ་དྲིས་ནས་སོ་སོ་ལག་པ་བརྐྱངས་བཅུག་ནས་ལབ་བཅུག་ན་ད་བྱེད་སྒོ་འགྲོ་དགོས་ཀྱི་ཡོད་ན་འདི་གཅིག་རེད་རོ། རྒན་ལགས་འདི་ཚོ་རྒན་ལགས་ཀྱིས་བཟོས་རྒྱུ་མ་རེད། མ་རེད་མ་རེད་མ་རེད་མ་རེད། ཨ་མི་རི་གིས་བཟོས་རྒྱུ་རེད། ད་དེ་སུ་མ་སླེབས་སོ། ད་ཉིན་རེའི་ལག་ལེན་ག་ལ་སླེབས་སོ། དེ་ད་ག་རང་དེ་རྗེས་སུ་ཡི་རང་དེ་སློབ་ཚན་ད་ག་རང་གཞི་བཟུང་རེད། ད་འདི་མ་ག་ཅིན་རྒྱས་པོ་ཡོད་རེད། ཉིན་རེའི་ལག་ལེན་ད་ཉི་མ་ཉི་མ་སོ་སོ་གི་འཚོ་བ་སྐྱེལ་ནས་འགྲོ་དུས་ཙམ་པ་ད་ད་ཅི་ཁྱེད་རང་དེ་བེད་སྤྱོད་བྱེད་དུས་ཙམ་པ་ག་འདྲས་བེད་སྤྱོད་བྱེད་ཀྱི་ཡིན་པས་ཟེར་སོ་ཕྱིར། ད་བེད་སྤྱོད་བྱེད་པ་ལ་འདི་ལ་མ་ཤེས་ཀྱི་འདུག་གཞན་གྱི་སྤྱོད་བཟང་གང་ཞིག་གིས་རང་ཉིད་ཁ་ས་ཡིད་དབང་འཕྲོག་པ་དང་དགའ་བ་སྟེར་བཞིན་འདུག་དྲན་ནས་ཨ་ནི་ཁ་ས་ཐོ་འགོད་བྱ་རྒྱུ། ད་འདི་ད་ཐོ་བཀོད་ས་རང་ཅིག་ཁྱད་པར་ཡིན་ས་རེད། ད་སོ་སོ་ཙམ་མ་སོ་ཨིན་ཇི་དང་ས་འདྲེ་རེད་རང་ཅིག་སློབ་ཚན་སྤུ་གུ་ཆེད་དུ་ཟུར་དུ་ཅིག་བཟོས་གནང་ཡོད། འདི་བསྟན་བྱས་ནས་འདི་ག་རང་ལ་མ་བསྟན། ངས་ད་གཏམ་རྒྱུད་ར་འདི་འདྲ་རང་ད་འགྲོ་གི་མེད། ད་ངས་འདི་ནང་གང་ཡོད་པ་འདི་ང་རང་ཚོ་དང་པོ་ཧ་གོ་ཡ་དང་མཐོང་ཡ་ཆེད་དུ་ར། ང་རང་ཚོ་བློ་རྒྱ་ཆེ་ཡ་དང་མཐོང་རྒྱ་ཆེ་ཡ་ཡོད་པ་ཡིན་ན་སྤུ་གུ་ལ་མ་བསྡུས་འགྲོ་ཡ་དེ་སོ་སོས་བསྡུས་ཆོག་ར་བ། འདི་གཞི་བཟུང་ཆ་ཚང་ད་འགྲོ་གི་མ་རེད་བ། འདི་ཁོ་རང་གི་སློབ་ཚན་གཅིག་གི་ནང་ལ། འདི་རང་བསྟན་ཡོད་རེད་བ། པྲོ་ཇེཀ་ནང་ལ། པྲོ་ཇེཀ་ནང་ངས་ད་མང་ཆེ་འདུ་བ་འདི་འདྲས་ཞེ་དྲག་འགྲོ་གི་མེད། ད་ཅི་དང་པོ་འདི་སྟོན། ཨ་ནི་སྒྲུང་འདི་བཤད། སྒྲུང་ཅིག་འདུག་བ། འདི་བཤད། སྒྲུང་བཤད་ཚར་ནས་སྒྲུང་ཁོ་རང་ནས་ཚུར་ཚིག་གསར་ཚུར་སྟོན། སྒྲུང་ཁོ་རང་ནས་སྤུ་གུ་ཡང་སྐབས་སུ་བབ་ཚིག་ཏོག་ཙམ་གནད་འགག་ཆེ་ཅིག་ཤེས་དགོས་ཅིག་རོ། འདི་ཚོ་ཚུར་སྟོན། དེ་ལ་སྦྱོར་ཀློག་རྒྱབ་ཆོད་ཡ་སོགས་འདི་འདྲ་དང་ཡང་ཀློག་བྱུང་ཡ་ལ་སོགས་པ་འདི་འདྲ་འདྲ་བྱེད། བྱས་ཙང་ཨ་ནི་སྤུ་གུ་ལ་ཡང་དོན་དག་འདི་གང་ལྟར་རྡོག་རྡོག་འདི་རྗེས་སུ་ཡི་རང་འདི་ཁོའི་ཀླད་པའི་ནང་ལ་ཧ་གོ་ཚར་ན་གང་ལྟར་སོ་སོས་ཡག་པོ་བྱས་པ་ལ་སོ་སོ་གིས་བྱས་ཤག་འགྲིག་ཤག་བསམ་བསམ་དགོས་ཡ་དང་། དེ་མིན་གཞན་དག་ཅིག་ཡག་པོ་བྱས་སོང་ན་འགྲིག་ཤག་ཟེར་ནས་ཕར་ལབ་ཐུབ་ཡག་གི་ནུས་པ་དེ་ཡང་སྟོན་སྤར་དགོས་རེད་བ། ད་གཙོ་བོ་དེ་རེད་བ། ནུས་རྩལ་རེད་བ། དེ་སྤར་དགོས་རེད་བ། འདིའི་རྡོག་རྡོག་དེ་ཁོང་ཚོ་ལ་ལབ། ཨ་ནི་བཞག་དེ་ཞོར་ལ་ང་ཚོ་སློབ་ཚན་ནམ་རྒྱུན་ནས་ཞིག་འགྲོ་མི་དགོས་བྱས་འདི་ནས་ཚིག་གསར་དེ་འདྲ་སྟོན་བྱེད་ཤག་ཡོད་བ། དེ་རེད། ད་དེ་གཅིག་བྱས། ད་དེ་ཡང་རྒྱ་གཅིག་ཡོད་རེད་མ། ད་དེའི་སྒྲུང་འགྲོ་སྟངས་བྱས། ཨ་ནི་བྱེད་སྒོ་དེ་འདུག་བ། བྱེད་སྒོ་དེ། མཐོང་ཐོས་མྱོང་གསུམ་འདུག་བ། བྱེད་སྒོ་དེར་ད་ཁོང་ཚོ་བྱེད་སྒོ་ཞིག་དགོས་ཡོད་ཟེར་གི་འདུག་ང་ཚོ་དེ་སིག་ལ་ནི་ཕ་གི་སྟེང་དུ་མི་ཚོ་བ་ཡར་ལངས་ཀྱི་ང་ཚོ་ཕྱི་ཕྱི་གོ་འདུག་བ། སྤུ་གུ་ལ་བྱེད་ཆོག་ཡ་ད་དེ། མཐོང་ཐོས་མྱོང་གསུམ་དུ་གྱུར་པའི་ཕན་པའི་བྱ་བ་ལ་རྗེས་སུ་ཡི་རང་དང་འབྲེལ་བའི་མྱོང་ཚོར་བྲིས་ནས་ཨ་ནི་བཤད་དུ་བཅུག་ད་འཇུག་ཟེར་ན་བཅུག་ཟེར་ན། ད་འདི་ཚོ་ད་ང་ཚོ་ཡོང་གི་མ་རེད། སྤུ་གུ་ལ་འདི་བྲིས་ཐུབ་མཁན་མ་ཡོང་མ་རེད་བ། ད་ཁོང་ཚོ་བྲིས་ཡས་ཚར་དེ་ལབ་བཅུག་བཞག་ན་ད་ག་རེད་བ། ལབ་བཅུག་བཞག་ན། ད་ཁྱེད་རང་གི་ཨམ་ཅོག་ལ་གོ་བ་ཡོད་རེད། སོ་སོ་གི་ཉམས་མྱོང་དངོས་གནས་ཁོ་རང་བྱུང་མྱོང་བ་ཡོད་རེད། ཨ་ནི་མཐོང་ཐོས། ཐོས་པ་ཡོང་གི་རེད། སོ་སོ་མཐོང་བ་ཡོང་གི་རེད། མི་གཞན་དག་གིས་བྱེད་ཀྱང་ཁྱོད་རང་མཐོང་བ་ཡོད་རེད། ཁྱོད་རང་ཨམ་ཅོག་ལ་གོ་བ་ཡོད་རེད། མཐོང་མེད་ན་གོ་བ་ཡོང་གི་རེད། སོ་སོ་སོ་ལ་ཚོར་བ་མྱོང་བ་ཡོད་སྲིད་ཀྱི་རེད། འདི་འདྲ་གསུམ་ཁྱོད་རང་ལ་ད་ད་ལྟ་བར་བསམ་བློ་བཏང་དང་། འདས་པ་ཡིན་ན་འདྲ། ད་ལྟ་བ་ཡིན་ན་འདྲ། མ་འོངས་པ་ཡིན་ན། འདི་འདྲ་ག་རེ་ག་རེ་འདོད། ག་རེ་ག་རེ་ཡོད་པས་སྐད་ཆ་དྲིས་བཤད་ན་སྤུ་གུ་ཁོ་རང་ཚོ་ལག་པ་ཀྱང་ལབ་ཡོང་གི་རེད། ག་རེ་ལབ་ན་འགྲིག་གི་རེད། ད་གང་ལྟར་སོ་སོས་ཡག་པོ་བྱེད་རྒྱུ་ཞིག་མ་ལབ་ཡ་རེད་བ། ངས་འདི་འདྲའི་མིག་གིས་འདི་འདྲ་བྱས་མཐོང་། བྲིས་ཡས་ད་ཕལ་ཆེར་ཁོ་ཚོ་ཨིན་ཇི་ནང་ནས་རག་ཡ་ད་འདི་སོ་སོ་གི་ད་ལྟ་ཡོད་ར་མྱོང་ཚོར་དང་ག་རེ་ད་ཅིག་ཝོག་ཤིཊ་ནང་བཞིན་བྲིས་ཆོག་ན་ད་སོ་སོ་གི་ད་སྤྱི་བཏང་ད་བོད་ཐོག་ད་བྲིས་ག་ལ་ཧ་གོ་ཅིག་ར། ཡིན་ནའི་ཨིན་ཇི་ཐོག་ནས་ཁོ་ཚོ་ ད་འདི་ནི་གཙོ་བོ་ད་དགེ་རྒན་གྱི་ཆེད་དུ་ར། དགེ་རྒན་གྱི་ཆེད་དུ་བྲིས་ཡ་རེད་བ། ག་རེ་བྱེད་དགོས་རེད་བསམ་ཚུལ་ཧ་གོ་ཡ་ཆེད་དུ་ར། ད་སྤུ་གུ་ལ་བྱེད་དུས་ཙམ་པ་ད་སོ་སོ་གི་ཐབས་ཇུས་ར་ཏོག་ཙམ་མ་བསྟན་དགོས་ར། ཆ་ཚང་ད་ཡོང་གི་མ་རེད་བ། དེ་རེད་རོ། ཨིན་ཇི་ནང་བྱས་ན་དེ་ད་ནི་དེ། ད་དེ་ནས་བསྡད་འདུག་བ། འདུག་བྱས་ནས་ད་རི་མོ་འདྲ་ཅིག་མ་བྲིས་བཅུག་ན་ད་ཅི་ད་ག་རེ་མཐོང་ཐོས་མྱོང་གསུམ་དེ་བྲིས་བཅུག་ཡ་དེ་རེད། ད་ཁྱོད་རང་གིས་ཐོས་བཞག་པ། ཨམ་ཅོག་ལ་ཐོས་བཞག་པ། སོ་སོས་ཀྱི་བཟང་པོ་བྱས་བཞག་པ་ཡིན་ན་ད་མིག་གིས་བཟང་པོ་བྱས་བཞག་པ་ཐོས་བཞག་པ་གང་ཡིན་པ་ད་དེ་བྲིས། ང་ག་ཚོད་བྲིས་རྒྱུ་ཡིན་ན་བྲིས་བཅུག་བཞག་པ། ཨོ་ངས་ལས་ཨམ་ཅོག་ནང་ལ་ཡག་པོ་ཅིག་བྱས་བྱེད་རྒྱུ་ག་རེ་གོ་རྒྱུ་ཡིན་ན་དེ་རེད། སོ་སོས་ཀྱི་མིག་གིས་མཐོང་བཞག་པ་ཡང་ག་ཚོད་ན་ཚང་མ་དེ་བྲིས། ཨ་ནི་སོ་སོས་ཀྱི་དངོས་གནས་ཁོ་རང་མྱོང་སོང་། སོ་སོ་རང་གི་ཚོར་བ་མྱོང་མྱོང་མཁན། སོ་སོ་རང་གི་ཉམས་མྱོང་བསགས་མྱོང་མཁན་ག་རེ་ཡོད། དེ་ཚོ་ཆ་ཚང་དེ་བྲིས་ཟེར་ཡ་ས་ཅིག་ད་བྱེད་སྒོ་རྣམ་གཞག་ཕ་གིར་བྱེད་གཅིག་པུ་ཅིག་ཡང་རེད་དོ། འདྲ་པོ་འདྲ་པོ་འདུག་བ་དེ་ཚང་མ། ཁྱེད་ལ་འདི་གནང་ཡོད་རེད། འདི་འདྲ་དེ་ཡོང་གི་མི་འདུག་ལ་ཡིན་པ། ངས་ཁོ་ཚོར་ཡོང་ཡ་ཁོ་རང་ཁོ་ཚོ་ཚིག་ཁོ་རང་མེད་པ། ཐ་སྙད་མེད་པ། ཐ་སྙད་ཁོ་རང་ཤེས་ཀྱི་མེད་པ། བྱས་ཙང་ད་ཁོ་ཚོ་ངས་དེ་གནས་ཚད་དཔེ་སྐྱོ་དེ་ཟེར་ན་གཉིས་པ་བྱས་རེག་གི་མི་འདུག་བ། ད་ངས་ག་རེ་བྱེད་ཀྱི་ཡོད་ཟེར་ན། གཙོ་བོ་རྡོག་རྡོག་དེ་རྗེས་སུ་ཡི་རང་དེ་ཧ་གོ་ཐུབ་ཡ་བྱེད། ཚིག་དེ་ཤེས་ཡ་བྱེད། ཚིག་དེ་གི་རྡོག་རྡོག་གི་རྒྱུ་མཚན་གཙོ་བོ་ག་རེ་རེད་དོ་དེ་ཧ་གོ་ཡ་བྱེད། ཨ་ནི་སྒྲུང་བཤད་དུས་ཙམ་པ་ལ་དེ་ལ་ཚིག་གསར་བཏོན་ནས་ཚིག་གསར་སྒྲུང་གི་ནང་ལོགས་ཚིག་གསར་པ་སོ་སོ་དོན་དག་རོ་ག་རེ་གནད་འགག་ཆེ་འོ་འདི་སོ་སོ་ལ་ཀློག་བཅུག་འདི་སྦྱོར་ཀློག་བརྒྱབ་ནས་ཀློག་བཅུག་འདི་རང་སྦྱོང་བྱེད་ཚུར་བཏང་ཡ་བྱེད། འདི་ཚིག་འདི་ད་ག་རང་ནང་ལ་བཏོན་བཞག་ཡོད་བ། ཨིན་ཇི་ནང་ལབ་ཐུབ་ཀྱི་རེད་ཁོ་ཚོས་འདི། ཨིན་ཇི་ནང་ད་ཕལ་ཆེར་ཁོ་ཚོས་ལབ་ཐུབ་ལོ། གལ་སྲིད་ཨིན་ཇི་ནང་ལབ་ཐུབ་ཀྱི་ཡོད་པ་རེད་ན་ང་ཚོའི་དགེ་རྒན་གྱི་ངོས་ནས་ཁོ་ཚོ་ལ་བོད་ཡིག་ནང་ལ་ཕར་བསྒྱུར་ཤོག་རེད་ཟེར་ན། ཁོ་ཚོ་གི་ཤེས་རྒྱུ་དེ་ཨ་ནི་ཡང་བོད་ཡིག་ནང་ལ་ཤེས་འགྲོ་གི་རེད་དེ་ཅིག་ད་འདི་ལབ་དུས་ཙམ་པ་ལ་ག་རེ་ཆགས་རེད་ལབ་ན། ད་གནས་སྟངས་གཉིས་ཆགས་རེད། སི་ལར་ནིང་གི་སློབ་ཁ་སང་། དེ་སློབ་གསོ་དེ་སྤུ་གུ་ལ་ཡ་ཁྲིད་སྟངས་ལ་ཐབས་ཤེས་གཉིས་ཆགས་རེད། གཅིག་དེ་དོན་དག་གཙོ་བོ་བསམ་བློ་བཏང་ནས་འགྲོ། གཅིག་དེ་ཐ་སྙད་བསམ་བློ་བཏང་དགོས། ཡང་གནས་སྟངས་གཅིག་གསུམ་པ་བཞག་པ་ཡིན་ན་ཐ་སྙད་དང་དོན་དག་གཉིས་ཀ་མཉམ་པོ་སྦྱར་ཟེར་ལ་དེ་གཅིག་ཡོད་རེད། ད་དེ་ང་ཚོས་བསམ་བློ་བཏང་ཡ་རེད། ཐ་སྙད་གཙོ་བོ་མ་ཡིན་པ་བྱས། ཨ་ནི་དོན་དག་གཙོ་བོ་ཡིན་ལབ་ཙམ་པ་ཨ་ནི་ཚིག་དེ་ཡིན་གཅིག་མིན་གཅིག་བོད་སྐད་ནང་ལ་དོན་དགོས་ཡ་སྐད་ཆ་གང་ཡོད་མ་རེད། མགོ་ཚོས་ཡ་གཙོ་བོ་བསམ་བློ་བཏང་འགྲོ་ཡ་རེད་བ། ཨ་ནི་མཚམས་སུ་སོ་སོས་ཨིན་ཇི་ཚིག་དེ་འདྲ་བླུག་ཡ་རེད་བ། དེ་འདྲ་དང་ཨིན་ཇི་ཚིག་ཚུར་ལབ་ཡིན་ན་འདྲ་ཕར་ལ་ཏེས་ཏེས་ལབ་དེ་ན་ད་དེ་གཙོ་བོ་དེ་དོན་དག་ལབ་རྒྱུ་རེད། དོན་དག་གོ་ཡ་ཆེད་དུ་རེད་བ། ད་བྱས་ཙང་ད་འདི་སྐབས་དང་དུས་ལ་ལྟ་ཡ་རེད། ག་འདི་གལ་ཆེ་རེད་མི་འདུག་ཟེར། ཡང་བོད་པའི་བུ་ཕྲུག་ལ་ཡང་ཅིག་ག་ལབ་དགོས་རེད། ཐ་སྙད་ཤེས་དགོས་ཀྱི་འདུག་ཟེར་ན་ཡང་བོད་པའི་ཐ་སྙད་ཀྱི་ཚིག་དེ་བེད་སྤྱོད་བྱེད་ཀྱི་བྱེད་ཀྱི་ཨིན་ཇི་ཚིག་ཏེས་ཏེས་བླུག་གི་བླུག་གི་བྱས་བསྡད་ན། གང་དེ་ཨིན་ཇི་ནང་ལ་ད་ཅིག་appreciate kindness ལབ་དུས་ཙམ་པ་ཡང་བོད་སྐད་ནང་ལ་རྗེས་སུ་ཡི་རང་ལབ་ཡ། ཉི་མའི་མེ་ཏོག་ཁོ་ཚོའི་ཀླད་པའི་ནང་ལ་ཉི་མའི་མེ་ཏོག་མཐོང་ཡོང་དུས་ཙམ་པ་ལམ་སང་ཨིན་ཇི་ནང་ལ་appreciate kindness འདུག་ལབ་ཡ་བརྗོད་རོགས་མཐོང་ཡ་བརྗོད་རོགས། བོད་སྐད་ཡིན་ན་རྗེས་སུ་ཡི་རང་ཉི་མའི་མེ་ཏོག་ཉི་མ་ལ་འབྲེལ་བ་བྱེད་རོགས་འདུག་ད་ང་ཚོ་འདི་འདྲ་བྱེད་དགོས་ལ་ད་འདི་ཚོ་དྲན་པ་ལ་ཡག་རྒྱས་ཡོད་བསྡད་ན་ད་དྲན་ཤེས་བསྟེན་ལབ་ཡ་འདི་རེད། འདི་ཨ་ནི་ལག་ལེན་ཉི་མ་ལ་འགྲོ་ཙམ་པ་ལག་ལེན་སྒང་ལ་སླེབས་རེད། འདིའི་དོན་དག་དེ་མགོ་ཚོས་ཡོད་ན་གོ་དོན་དེ་ཤེས་ཚར་ཕ་གི་ལ། ཨ་ནི་འདི་མར་སླེབས་ཙམ་པ་མཐོང་ཐོས་མྱོང་གསུམ་ལ་བེད་སྤྱོད་བྱེད་ཡས་རེད། ད་འདི་འདྲ་སུས་བྱེད་ཀྱི་འདུག་ངས་བྱེད་ཀྱི་འདུག་པས། གཞན་དག་བྱེད་ཀྱི་འདུག་འདི་མར་སླེབས་ཙམ་པ་ད་མ་བྲིས་རེད་མ་གཏོགས་ཡིན་ན་སེམས་པའི་ནང་ལ་མཐོང་ནས་ཐོ་དེ་སེམས་པའི་ནང་ལ་ཡར་བཀོད་བཞག་ན་ད་རེད་བ། ངས་ཐོས་བཞག་པ་འདི་འདྲས་འདུག་མཐོང་བཞག་པ་འདི་འདུག་ཉམས་མྱོང་བསགས་བཞག་པ་འདི་འདུག་མི་གཞན་དག་ལ་འདི་འདྲས་འདུག་ཟེར་ན་མ་བསགས་བཞག་ཅིག་དོན་དག་བབས་ས་ཡང་གཅིག་པ་གཅིག་རྐྱང་རེད། མ་བཀྲམ་བསྡད་རེད་མ་གཏོགས། ཅིག་ག་ལ་བར་ཕྱོགས་གཅིག་ནས་ལྟ་ན་ཕྱོགས་སྡོམ་བྱས་ན་ཡང་ཐུང་ཐུང་མ་གཏོགས་ཡོད་མ་རེད་འདི་ཚོ། རིང་མདོག་གོ་བཟོས་བྱས་ཏེ་ཙམ་པ་ཡོད་པའི་སྣང་བ་བྱས་ཏེ་འཐོར་ཏེ་སྐྱོ་རོགས་བྱེད་དོ། ཞུ་ཡོད་པའི་སྣང་བ། བཙིར་ན་ཡང་ཆུང་ཆུང་ཡིན་པ་ང་ཚོ་ནམ་རྒྱུན་ཡོད་བ། གློད་ན་སྦ་ར་ཁ་ས་དེ་ལུང་པས་ཁྱབ། བཙིར་ན་སྦ་ར་ཁ་ལ་ཡོད། དེ་འདྲ་བོ་རེད་སྣང་བ་ཤར་གི་འདུག་དེ། ད་འདི་ཡང་འདི་ཡིན་ད། འདི་ནམ་རྒྱུན་འདི་ཡིན་ད། ཁ་སང་སྔོན་མ་ངས་ལབ་དེ་ཟེར་བ་དེ་རེད། ད་ཁ་སང་ང་ཚོས་འདི་ཅིག་མི་འདས་འདིའི་ནང་ལ་ཆ་བཞག་ན། ད་འདི་ངས་ཁ་སང་སློབ་ཚན་བཏང་ད་བཏང་ཡིན་པ། ད་འདི་འདིར་ད་ཡང་འཆར་གཞི་ནང་ལ་བསྐྱོད་ནས་ཡང་འདི་སོ་སོ་སེམས་པའི་ནང་འདི་བབས་ཀྱི་འདུག་འདི་ཡིན་ན་འཆར་གཞི་སྒྲིག་དགོས་ཡ་མ་རེད། སྒྲིག་ཚར་འདུག་བ། སློབ་དེབ་དེ་སོ་སོ་ཤེས་ནས་སྐབས་སུ་བབས་པ་འདི་ལ་ཡ་ཅིག་བཤུས་ཀྱི་སྤུ་གུར་འཁྱེར་འགྲོ་ཡ་ཅིག་རེད། སྤུ་གུ་མ་འཁྱེར་སྔོན་ལ་སོ་སོ་ནང་ལ་དོ་བདག་ཏོག་ཙམ་ཀློག་པ་ཡིན་ན་སྦྱོང་བརྡར་བྱས་ན་ག་ཚོད་ཀྱི་སོ་སོ་གདེང་ཚོད་ཐིག་པ་ཡོད་ན་སྤུ་གུ་ལ་མར་ཁྲིད་དུས་ཙམ་པ་ཀློག་བདེ་མོ་བ་ཅིག་དོན་དག་ག་ལ་ཁ་ཐུག་འགྲོ་ཆོག་རེད་བ། ཡང་ཞེ་དྲག་སྦྱོང་བརྡར་བྱས་མེད་ན་མགོ་མ་ཚོས་པ་དེ་གལ་ཡོད་མ་རེད། ཡང་ཕ་གི་ལ་ཏོག་ཙམ་སོ་སོ་ཀློག་ཡང་བསམ་བློ་ར་ཏོག་ཙམ་བཏང་དགོས་དེ་དུས་ཚོད་ཏོག་ཙམ་ཟ་གི་རེད་བ། ཨ་ནི་སྤུ་གུ་ཉོབ་སྲིད་ཀྱི་རེད་བ། ཡང་དེ་འདྲའི་ཀློག་བསྡད་ན་དེ་ནང་ནས་ཀློག་བཞག་བཞག་ན་ཚར་འདུམ་འདི་བ་ཆགས་ཀྱི་འདུག་དེ་ས་རེད། དཔེ་ཡག་པོ་འདུག་ད།